བྱས་ཙང་མི་གཅིག་གིས་གདོན་འདྲེ་གཅིག་མཉམ་དུ་གྲོགས་པོ་བྱས། གདོན་འདྲེ་དེ་ལ་མངོན་ཤེས་ཏོག་ཙམ་ཡོད་ཟེར་བ། ཨ་ནི་མི་དེ་གིས་དེ་འདྲས་ལབ་རེད། ད་ང་ཚོ་ཚང་མས་ཀྱི་བསམ་བློ་བཏང་སྟངས་འདྲ་བོ་རེད། མི་དེ་གིས་ཨ་ནི་ང་ཤེལ་ཏོག་ཙམ་ཞེད་ཀྱི་འདུག་ཡིན་ན་ད་ལྟ་ང་ཏོག་ཙམ་སྐྱིད་པོ་བཏང་གི་ཡིན། ད་ཁྱེད་རང་ལ་གྲོགས་པོ་ཁྱེད་རང་གྲོགས་པོ་གདོན་འདྲེ་ཁྱེད་རང་ལ་མངོན་ཤེས་ཡོད་རེད་བ། ཨ་ནི་ང་ཤེལ་དགའ་རོགས་ཉེ་པོ་སླེབས་དུས་ཁོས་ཅིག་ང་ལ་སྔོན་ལ་ལན་སྐྱེལ་ཡ། དེ་ནས་ང་ཆོས་བྱེད་ཀྱི་ཡིན་ལབ་རེད། ཡ་ཡ་ཟེར་ལབ། ཨ་ནི་དགའ་རོགས་ཅིག་དུས་ཚོད་ཕར་ཕྱིན་དུས་ཨ་ནི་གདོན་འདྲེ་དེ་སླེབས་ནས་གྲོགས་པོ། ད་དགོང་མ་གི་ང་རང་ཚོ་འོག་གི་ཁྱིམ་མཚེས་བརྗོད་པ་དེ་ནས་མི་གཅིག་ཤི་སོང་ད་ལབ་རེད། ཨ་ནི་མི་དེ་ཨ་ཀ་ཀ་ཀ་ཤི་སོང་བའི་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ག་ཅིག་ང་ཚོ་རེ་བ་བྱེད་ཀྱི་རེད་བ། དེ་འདྲས་ལབ་ནས་ཁོ་རང་རང་ཅག་དཔེ་དེ་འཁྲབ་ཅིག་བསྡད་པ་རེད། ཡང་དེ་འདྲས་བྱས་ནས་ཡང་གདོན་འདྲེ་དེ་ལ་གྲོགས་པོ་ད་དགོང་ཡང་ལྟག་གི་ཁྱིམ་ཚང་དེ་མི་གཅིག་ཤི་སོང་ད་ལབ་རེད། ཤི་སོང་ངས་ཨ་ཀ་ཀ་ཀ་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ཡང་ཁོ་རང་རང་ཅག་ཏུ་བསྡད་པ་རེད། ཨ་ནི་ཉི་མ་གཅིག་གདོན་འདྲེ་དེ་བྲེལ་བ་འཚུབ་འཚུབ་ཅིག་སླེབས་ནས་གྲོགས་པོ་འགྲོ་རེ་སོང་ལབ་རེད། འགྲོ་རེ་ཟེར་ལབ་དུས་ཁོ་ཧོན་འདྲ་ཅིག་འཐོར་བྱས་ནས་རླུང་འདྲ་ཅིག་བསྟན་ག་བྱས་རེད་བ། ད་ཁྱོད་རང་དཔེ་སྡུག་ཅག་རེད། ང་དཔེ་དེ་ང་ཏོག་ཙམ་ཤི་འགྲོ་ཡོད་པའི་སྐབས་ལ་ཏོག་ཙམ་སྔོན་ལ་ལན་སྐྱེལ་ལབ་སོང་ང་། ད་ཁྱོད་ད་ལྟ་ད་འགྲོ་རེ་སོང་ད་ང་ག་འདྲ་གྲ་སྒྲིག་བྱེད་དགོས་ལབ་རེད། དེ་ལབ་དུས་གདོན་འདྲེ་དེ་གྲོགས་པོ་ཁྱེད་རང་ནང་བཞིན་ལྐུགས་པ་མཐོང་མ་མྱོང་། ངས་ཐེངས་མ་གཉིས་ལབ་སོང་ང་། འོག་གི་མི་གཅིག་ཤི་སོང་ཟེར་དུས་ཁྱོད་རང་ཤི་ཡ་ཡིན་པ་ཤེས་དགོས་རེད་བ། སྒང་ནས་མི་གཅིག་ཤི་སོང་ཟེར་དུས་ཁྱོད་རང་ཤི་ཡ་ཡིན་པ་ཤེས་དགོས་རེད་བ། ཁྱོད་རང་ནང་བཞིན་ལྐུགས་པ་མཐོང་མ་མྱོང་ལབ་རེད་ཟེར་བྱུང་། ད་ང་ཚོ་དེ་འདྲ་བོ་རང་རེད་འདུག་བ། རེད་བ། དེ་ནས་འདི་ང་ཚོ་དེ་ག་རེ་ཟེར་དགོས་རེད། ཁོ་མི་ལུས་རྩ་ཆེན་པོ་ཅིག་ཐོབ་ཡོད་ན་དེ་ག་ཚོད་བསྡད་མིན་རྩ་ནས་ཧ་གོ་ཡ་ཡོད་མ་རེད། ཁ་ཤས་ཞོགས་ཀས་ཡོད་ན་དགོང་དག་མེད་པ་ཆགས་འགྲོ་གི་ཡོད་རེད། འོ་ད་ཁོ་ཤི་ཡས་ཙམ་ལ་ད་ཤི་དགོས་ཡས་ཟེར་མཁན་ཡོད་མ་རེད། སོ་སོ་མི་ཚེ་ཡག་པོ་ཅིག་དོན་དང་ལྡན་པ་དགེ་བ་བསགས་བཞག་ཡོད་ན། ཁོ་ཤི་ཟེར་དེ་ལུས་འདི་བཞག་གི་རེད་མ་གཏོགས་སེམས་འདི་བཞག་ཡས་མཁན་ཡོད་མ་རེད། སེམས་འདི་འགྲོ་གི་ཡོད་རེད། སེམས་འདི་མཉམ་དུ་བག་ཆགས་དང་ད་བག་ཆགས་ཟེར་ན་གོམས་གཤིས། དགེ་བ་བྱས་པའི་གོམས་གཤིས་ཡག་པོ་ཅིག་འཁྱེར་ཏེ་ཡོད་ན། སྐྱེ་བ་ཕྱི་མ་ལ་ཡང་མི་ལུས་གསར་པ་ཅིག་ཐོབ་དེ་ལས་ཡག་ག་ཅིག་ཐོབ་ཡས་ཡོང་གི་རེད་བ། འོ་དེ་འདྲ་བྱེད་དུས་ཁོ་རྦད་དེ་མེད་པ་ཆགས་འགྲོ་གི་ཡོད་མ་རེད། ཞེད་སྣང་བྱེད་དགོས་དེ་འདྲའི་ད་གལ་ཡོད་མ་རེད། དེ་ཡང་དོན་དག་མེད་པའི་ཞེད་སྣང་བྱེད་དགོས་ཡ་གལ་ཡོད་མ་རེད་རེད་བ། ད་ཆོས་བྱེད་ཡས་མ་བྱུང་ནས་ཤི་ན་ཡང་ཏོག་ཙམ་འགྲིག་གི་མི་འདུག་བ་བསམ་པ་རེད། དེ་འདྲའི་འདྲ་བོ་ད་ཞེད་སྣང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཀྱི་སྤྱིར་བཏང་ང་ཤི་གི་རེད་བསམ་ཞེད་སྣང་བྱས་ན་དེ་ཆོས་ཟེར་མཁན་ཡོད་མ་རེད་ཟེར་ལབ་དགོས་རེད། བྱས་ཙང་ཚེ་འདི་རིང་དུ་མི་སྡོད་པར་འཆི་བ་མི་རྟག་པའི་ཚུལ་དེ་ལ་ད་དེ་བསམ་བློ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ་ཡང་གསུང་ཆོས་གནང་རོགས་ཟེར་དུས་ལམ་སང་ཞལ་བཞེས་རྩ་ནས་གནང་ཡོད་མ་རེད། དེང་སང་གི་ང་ཚོ་བླ་མ་དང་དེ་ཚོ་འདྲ་བོ་བས་དེ་ཅིག་བཤད་ས་ཨ་རག་མ་རག་ལྟ་ནས་རྒྱུགས་དེ་ངས་དེ་འདྲ་རེད་མི་འདུག་བ། སངས་རྒྱས་བཅོམ་ལྡན་འདས། ད་ངས་ཅིག་ངས་ཤེས་བཞག་པ་དེ་ཁྱོད་རང་ཅིག་ཤེས་ཀྱི་ཡིན་ན་ཁྱོད་རང་གིས་དཔེ་ཅིག་མགོ་ཚོས་ཀྱི་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཆོས་ཟབ་པོ། ཟབ་པོ་ཟེར་ན་ profound། ཞི་བ་ peaceful། སྤྲོས་བྲལ་ free from fabrication། འོད་གསལ་ clear light། འདུས་མ་བྱས་ unconditioned། དེ་འདྲའི་ཆོས་ཅིག་རྙེད་སོང་། ད་ཁྱེད་རང་ཚོ་ཧ་གོ་གི་མ་རེད། ད་ང་རང་སྒོམ་རྒྱབ་བྱུང་གཙོ་བོ་བཞག་རོགས་བྱེད་ལབ་འདུག་བ། དེ་ནས་ལྷ་དང་མི་གིས་ཐེངས་མང་པོ་ཅིག་ཞུས་ནས་ནི་ཚང་མ་གསུང་ཆོས་གནང་བའི་སྐབས་ལ་དང་པོ་དེ་བདེན་བཞི་ཟེར་མཁན་བདེན་པ་བཞི་ཟེར་མཁན་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་ཟེར་བདེན་བཞི་དེ་གསུངས་རེད། ད་བདེན་བཞིའི་ནང་ནས་དང་པོ་དེ་སྡུག་བསྔལ་བདེན་པ་གསུངས་རེད་བ། སྡུག་བསྔལ་བདེན་པའི་དེ་ཁྱད་ཆོས་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་དང་པོ་དེ་མི་རྟག་པ་ཟེར་དེ་ད་མདོར་བསྡུས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་དང་པོ་དེ་མི་རྟག་པ་གསུངས་རེད། དེ་མི་རྟག་པ་བྱས་ནས་ཁོང་ཚོ་འགྱུར་འགྲོ་གི་དང་སོ་སོ་ཡིན་ན་གི་མགྱོགས་པོ་འགྲོ་ཡས་ཅིག་ཡིན་པ་ཧ་གོ་ན། དེ་རང་བཞིན་གྱིས་ཡག་པོ་བྱས་ཏེ་ཡོང་གི་རེད་ཟེར་བ་རེད། ང་ཚོ་བོད་པའི་སྐད་ཆ་ལ་ནམ་རྒྱུན་ལབ་གི་རེད། མི་སྡུག་ཅག་ཞེ་པོ་ཅིག་འདུག་ཤི་ཡས་མ་དྲན་མཁན་ཅིག་འདུག་ཟེར་གི་འདུག་བ། བྱས་ཙང་ཤི་ཡས་ཅིག་དྲན་མཁན་ཅིག་ཡིན་ན། རང་བཞིན་གྱིས་མི་ལ་གནོད་པ་མ་སྐྱེལ་ཡས་དང་རང་བཞིན་གྱིས་ཕན་ཐོགས་བྱེད་ཀྱི་བསམ་བློ་བྱུང་དུས་ད་སངས་རྒྱས་བཅོམ་ལྡན་འདས་ཆོས་དང་པོ་དེ་མི་རྟག་པ་རེད། དཔེར་ན་ང་བཟོ་འདྲ་བོ་ཅིག་དཔེར་ན་དེ་རིང་དགོང་དག་ཤི་འགྲོ་གི་ཡིན་ན། ཤི་ཡས་ཡིན་ན། ཨ་ནི་དེ་མ་ཤི་གོང་ལ་ངས་མི་ལ་ཅི་བསམ་ན་བྱེད་རེད་བ། དེ་དྲན་གྱི་ཁོ་རང་མ་རེད་བ། རྩ་ནས་དྲན་གྱི་མ་རེད་བ། མི་ལ་ཕན་ཐོགས་བྱེད་བསམ་བློ་འཁོར་གྱི་རེད་བ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་ག་རེ་ཟེར་བ་རེད། འཆི་བ་མི་རྟག་པ་བསམ་ཡས་དེ་གལ་ཆེན་པོ་རེད་ཟེར་བ་རེད། ཚེ་འདི་ད་རྒྱུན་རིང་པོ་མི་བསྡད་ཡ་ཤི་འགྲོ་ཡས་བསམ་ཚུལ། དེ་ནས་ལས་རྒྱུ་འབྲས་དེ་རྗེས་མ་དེ་ལ་སྔོན་འགྲོ་གཅིག་དེ་ག་རེ་ཟེར་ན་ལས་རྒྱུ་འབྲས་བསམ་པ་ཟེར། ཁོ་ལས་ཀ་སྡུག་ཅག་བྱས་ན་འབྲས་བུ་སྡུག་ཅག་ཡོང་གི་རེད། ཡག་པོ་བྱས་ན་ཡག་པོ་ཡོང་གི་རེད། ད་དེ་ལ་མགོ་སྐོར་བཏང་ས་གང་ཡང་ཡོད་མ་རེད། ཁོ་ཨིན་ཇི་སྐད་གསུངས་ན་མ་གསུངས་ན་ law of nature རེད། Law of nature ཁོ་རང་འགྲོ་སྟངས་ཁོ་རང་འདྲ། ཡག་པོ་བྱས་ན་ཡག་པོ་ཡོང་ཡས་ཅིག་དང་སྡུག་པོ་བྱས་ན་སྡུག་པོ་ཡོང་ཡས་ཅིག་ཆགས་བསྡད་ཡོད་རེད། དེ་ཅིག་བསམ་བློ་བཏང་དགོས་རེད། ཨ་ནི་དེའི་སྒང་ལ་འཁོར་བའི་ཉེས་དམིགས་སེམས་པ་ཟེར་དུས་ད་ད་ལྟ་ང་ཚོ་བསྡད་དེ་ལ་འཁོར་བ་ཟེར་གི་རེད། ད་འཁོར་བ་ཟེར་དུས་ང་རང་ཚོ་བསྡད་ས་དཔེར་ན་ཁྱེད་རང་ཚོ་བསྡད་ས་ཨོ་སི་ཀྲེ་ལི་ཡ་ཡིན་ན་ཨོ་སི་ཀྲེ་ལི་ཡ་འཁོར་བ་རེད་ཟེར་དགོས་མ་རེད། ང་བསྡད་ས་རྒྱ་གར་ཡིན་ན་རྒྱ་གར་འཁོར་བ་རེད་ཟེར་དགོས་མ་རེད། འཛམ་བུ་གླིང་འཁོར་བ་རེད་ཟེར་དགོས། འཁོར་བ་ག་རེ་ཟེར་ན་སོ་སོའི་ཕུང་པོ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་ཞིག་འདུག་བ། ལུས་དང་ཕུང་པོ། འོ་འདི་ལ་བརྟེན་ནས་ད་སྡིག་པ་བསགས་ཀྱི་ཡོད་རེད། འདི་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འཁོར་བ་འདི་རེད། ད་འཁོར་བསྡད་མཁན་ད་གང་ཟག་ཁོ་རང་རེད། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ད་དེ་འདྲས་ཀྱི་ད་ལྟ་ང་ཚོ་གི་ད་ལས་དང་ཉོན་མོངས་ལ་བརྟེན་ནས་སྐྱེ་བ་ཅིག་ལེན་བཞག་པ་ཡིན་ཙང་ང་ཚོ་ག་རེ་བྱས་ན་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བ། ཅིག་ལུས་ཀྱི་ན་ཚ་མང་པོ་ཡོང་བསྡད་མཁན། སེམས་ལ་དཔེ་དེ་རྣམ་རྟོག་དང་ཕངས་པོ་མང་པོ་ཞེ་པོ་ཡོང་བསྡད་མཁན་དེ་འཁོར་བའི་གི་སྐྱོན་རེད། འཁོར་བའི། བྱས་ཙང་འཁོར་བའི་གི་སྐྱོན་དེ་ཏོག་ཙམ་ཧ་གོ་ན། དཔེར་ན་ད་ལྟ་ཁྱེད་རང་ཚོ་ཚང་མ་ཨོ་སི་ཀྲི་ལི་ཡ་ལ་ཡོད་རེད་བ། ཨ་ནི་ཨོ་སི་ཀྲི་ལི་ཡ་ད་ལྟ་ག་བ་ཡོད་ན་འདི་ཨོ་སི་ས་ཆ་སྐྱིད་པོ་བྱས། གཡས་གཡོན་གྱི་ཁྱིམ་མཚེས་འདི་ཚོ་འཆམ་པོ་ཡོད་ན་ས་ཆ་གཞན་དག་ལ་འགྲོ་སྙིང་སྐྱེ་འགྲོ་གི་མ་རེད། ད་འགྲིག་འདུག་ཟེར་གྱི་རེད་བ། ད་དེ་འདྲས་མེད་པ་བྱས་ཁྱེད་རང་ཚོ་གཡས་གཡོན་གྱི་ཁྱིམ་མཚེས་འདི་ཚོ་ཡག་པོ་མེད་པ་བྱས་གཅིག་རྐུན་མ་འདྲ་བོ་དང་གཅིག་ཇག་པ་འདྲ་བོ་མང་པོ་ཡོད་པ་བྱས་རེད་བ། ཨ་ནི་དེ་མཐུན་རྐྱེན་གང་ཡང་མེད་པ་བྱས་ན་ད་ཆོ་མི་འདུག་ད་ལུང་པ་གཞན་དག་འགྲོ་གི་ཡིན་ཟེར་ཡང་ཕར་འགྲོ་གི་རེད་བ། འོ་དེ་ནང་བཞིན་སོ་སོ་གི་ད་ལྟ་འཁོར་བའི་གི་སྐྱོན་འདི་མཐོང་ན། ཨ་ནི་འཁོར་བ་ལས་མ་འདས་བྱས་ནས་འཁོར་བ་ལས་ཐར་ཡས་ཀྱི་ཐར་བའི་ལམ་ལ་འགྲོ་ཡས་ལ་ཕན་ཐོགས་རེད། འོ་དེ་འདྲ་ཡིན་དུས་ཨ་ནི་འཁོར་བའི་ཉེས་དམིགས་སེམས་པ་ཟེར་དེ་གཅིག་ཆགས་ཡོང་གི་རེད། རེད་བ། བྱེད་དུས་ད་དོན་དག་རྡོག་རྡོག་འདྲ་བོ་དེ་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དུས་སྔོན་འགྲོ་ག་རེ་ཟེར་ན། དལ་འབྱོར་རྙེད་དཀའ་བ་དང་། དོན་ཆེ་བའི་ཚུལ། གཅིག་བྱས། ཚེ་འདི་རིང་དུ་མི་སྡོད་པ་འཆི་བ་མི་རྟག་པའི་ཚུལ་དེ་གཉིས་བྱས། ལས་རྒྱུ་འབྲས་སེམས་པ་དེ་གསུམ་བྱས། འཁོར་བའི་ཉེས་དམིགས་བསམ་པ་དེ་བཞི་རེད། ད་དུས་ཚོད་རིགས་དེ་ད་གིན་ངས་རོབ་ཙམ་ལབ་པ་ནང་བཞིན་ཁྱེད་རང་ཚོ་དཔེར་ན་ཡོན་ཏན་གཞིར་གྱུར་མ་འདྲ་བོ་ཅིག་སྐྱོར་གྱི་ཡོད་ན། དེ་ཚིགས་བཅད་དེ་མར་སྐྱོར་ཡོང་དུས་ཚང་མ་དེ་ནས་མར་ཡོད་རེད་ཆ་ཚང་། རེད་བ། ད་འདི་ནམ་རྒྱུན་ཡིན་ན་ང་ཚོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་ཟེར་དེ་ནང་ལ་མར་འགྲོ་གི་ཡོད་རེད་དེ། ལམ་རིམ་ལ་ཆ་བཞག་པ་ཡིན་ན། འོ། དེ་འདྲ་ཡིན་དུས་ད་འདི་ནས་བཟུང་སྟེ་དོན་དམ་བྱང་ཆུབ་སེམས་སྦྱོང་གི་བར་དམིགས་རྣམ་སྦྱོང་བ་རྣམས་ཀྱི་སྐབས་སུ་ཐུན་གྱི་ངོ་བོ་དང་ཐུན་མཚམས་ཀྱི་རྣལ་འབྱོར་གཉིས་གཉིས་སུ་བྱ་ལ་ཟེར། རེད་བ། འོ་ད་འདི་ནས་མར་བྱས་ནས་ད་ལྟ་ང་ཚོ་སྒོམ་ཡས་དེ་ད་དཔེ་ཆ་འདི་ནང་བཤད་དེ་བྱང་ཆུབ་སེམས་སྦྱོང་དེ་བཤད་ཀྱི་ཡོད་རེད་བ། དེ་ནས་བྱང་ཆུབ་སེམས་སྦྱོང་དེ་བཤད་ཡོང་བའི་སྐབས་ལ། དམིགས་རྣམ་སོ་སོ་དམིགས་པ་དང་རྣམ་པ་ད་སྒོམ་བརྒྱབ་ནས་སྦྱང་བའི་སྐབས་ལ། ཨེ་ནས་དངོས་སུ་ཐུན་གྱི་ངོ་བོ་ཟེར་དུས། When you are in session. ཐུན་གྱི་ངོ་བོ་ད་བྱང་ཆུབ་སེམས་དངོས་གནས་སྒོམ་དགོས་རེད་བ། དེ་ནས་རྟག་པར་ཞིག་ཐུན་བསྡད་ཐུབ་ཀྱི་མ་རེད་བ། ཡང་དེ་ནས་ཕར་ཡར་ལངས་ནས་ཁ་ལག་ཟ་ག་འགྲོ་དགོས་རེད། ཁྲོམ་ལ་ཅ་ལག་ཉོ་ག་འགྲོ་དགོས་རེད། ད་ཐུན་མཚམས་ཟེར། Post meditative sessions གཉིས་ཡོང་དགོས་རེད་བ། དེ་གཉིས་གཉིས་ནས་བགོ་བཤའ་བརྒྱབ་ནས་བྱེད་དགོས་རེད་ཟེར་བ་རེད། རེད་བ། དེ་ག་འདྲ་བྱེད་དགོས་ཟེར་ན། ད་སོ་སོ་གིས་བསམ་བློ་བཏང་ནས་ཐུན་བསྡད་པའི་སྐབས་ལ་ད་བསམ་བློ་ཡིན་དང་ཡིན། དེ་ནས་ཐུན་མཚམས་སུ་སོ་སོ་ད་ལས་ཀ་ག་རེ་བྱེད་དགོས་ན་དེ་སྐབས་ལ་ཡང་ད་གིན་ཐུན་གྱི་སྐབས་ལ་སྒོམ་བཞག་པ་དེ་གི་ནུས་པ་འདྲ་བོ་དེ་དེ་ནང་ལ་སླེབས་ཐུབ་པ་བྱེད་དགོས་རེད། འདུག་བྱས་ན་ཨ་ནི་ཆུ་ཚོད་24་ཚང་མ་དགེ་བའི་ངོ་བོ་འགྲོ་བའི་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཉིན་མ་ཉིན་དུས་ཉིན་གང་ལ་མོ་ད་ད་གིན་ག་རེ་བསམ་བློ་བཏང་དོན་དེ་བསམ་བློ་ཅིག་བཏང་། ཨ་ནི་བྱང་ཆུབ་སེམས་སྐྱེ་ཐུབ་པར་ཤོག་བསམ་ཡས་བསམ་བློ་རེ་ཅིག་བཏང་མ་ཉན་ན། ཨ་ནི་མཚན་ཉིན་འདི་བའི་གཉིད་དེ་ཡང་ཨ་ནི་དགེ་བ་ལ་འགྲོ་ཡས་ད་དེ་འདྲས་ཀྱི་བྱེད་ཤེས་ན་བྱེད་སྟངས་དེ་འདྲ་མང་པོ་ཡོད་རེད། ཨ་ནི་ཐུན་ལ་བསྡད་པའི་སྐབས་ལ་ཡང་ཨ་ནི་ཐུན་གྱི་མགོ་ལ་ག་རེ་བྱེད་དགོས་རེད། དང་པོ། དངོས་གཞི་སྐབས་ལ་ག་རེ་བྱེད་དགོས་རེད། མཇུག་ལ་ག་རེ་བྱེད་དགོས་རེད། དེ་འདྲས་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ག་རེ་ཟེར་དགོས་རེད། ད་སྔོན་འགྲོ་བསླབ་ཡས་དེ་གལ་ཆེན་པོ་རེད། ད་འདུག་སེ་མ་བྱས་ཁྱེད་རང་ཚོ་ཐུན་འདྲ་ཅིག་ད་མེ་ཌི་ཊེ་ཊིབ་སེ་ཤན་འདྲ་བོ་ཅིག་བསྡད་པ་ཡིན་ན། རེད་བ། དངོས་གཞི་དང་བྱང་ཆུབ་སེམས་སྒོམ་ཡས་བྱེད་བྱེད་ད་དེ་ཐུན་དེ་གི་མགོ་ལ་ད་ད་གིན་ངས་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དེ་སྤྱིར་བཏང་གི་བསམ་བློ་བཏང་སྟངས་དེ་བཤད། ད་དངོས་སུ་མ་ཐུན་བསྡད་ཡོང་གི་སྐབས་ལ་ཡང་དེ་ལ་མགོ་དང་དངོས་གཞི་དང་མཇུག་གསུམ་བྱས་ནས་ད་ཐུན་གྱི་མགོ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ད་བླ་མ་གསེར་གླིང་པ་ཟེར་ཇོ་བོ་རྗེ་གི་བླ་མ་རེད་བ། ཨིན་ཌོ་ནེ་ཤི་ཡ་ནས་རེད་ཁོང་། ཁོང་གི་ནང་བཞིན་བྱས་པ་ཡིན་ན་ཨ་ནི་སོ་སོ་གི་སྒོམ་རྒྱབ་ས་ཡིན་ན་ག་རེ་ཡིན་ན་དེ་དེ་ཚོ་ཏོག་ཙམ་གཙང་མ་བཟོས། གཙང་མ་བཟོས་སྤྱིར་བཏང་ག་རེ་ཟེར་དགོས་རེད། ད་སོ་སོ་ཁང་པ་གི་མཐུན་རྐྱེན་ཡོད་པ་བྱས་ནས་མཆོད་ཁང་འདྲ་ཅིག་ཟུར་དུ་ཡོད་ན་ཡག་པོ་རེད། ཡང་མེད་ན་ཡིན་གཅིག་མིན་གཅིག་དགོས་མ་རེད། སྐྱབས་མགོན་རིན་པོ་ཆེ་སྔོན་མ་འདི་གསུངས་པ་ཅིག་ང་དྲན་གྱི་འདུག་མཚམས་རེ་ང་ཚོ་མཆོད་ཁང་དེ་མེད་ན་ཡག་ཡག་འདྲ་ཅིག་འདུག་ད། གང་མཆོད་ཁང་དེ་ཡོད་དུས། མཆོད་ཁང་དེའི་དགེ་བ་བསགས་ས་ཞིག་མཆོད་ཁང་མེད་པ་སྤྱིར་བཏང་སོ་སོའི་ནང་དེ་སྡིག་པ་བསགས་ས་ཡིན་པའི་བཟོ་འདྲ་ཅིག་དེ་འདྲས་ཅིག་ཆགས་འགྲོ་ཆགས་འགྲོ་ཅིག་འདུག་བ། འོ་དེ་འདྲས་ཅིག་བྱས་ན་ཆོས་སུ་ཡོད་མ་རེད། རོ་ཁོ་ག་བ་བསྡད་ན་འདི་དགེ་བ་བསགས་པ་རེད། གང་སྒོམ་ན་ དེ་འདྲས་ཡིན་དུས་ག་རེ་ཟེར་དགོས་རེད། སྒོམ་རྒྱག་རྒྱག་གང་སྒོམ་མ། नानी घर। नानी घर कहाँ है? नूरी। ནི་ལེབ། དགེ་བཤེས་ལགས་སྒྲ་མེད་པ་ཆགས། འདི་མའིག་སྒང་ལ་སྐད་སྦུག་སྒང་ཅིག་མནན་ན། ཡ་ཡ་ད་གོ་འདུག་འོ་ཐུགས་རྗེ་ཐུགས་རྗེ། དེ་ག་རེ་བྱས་ན་གང་ཞིག་སླེབས་སོང་། རྒྱ་གར་སྐད་ཅིག་སླེབས་སོང་། འོ་དེ་ནས་ཐུན་གྱི་མགོ་དེ་ལ་བྱས་ནས་སོ་སོ་ད་ག་རེ་ཟེར་དགོས་རེད། དེ་སྒོམ་རྒྱབ་ས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། རྩ་ཆེན་པོ་ཞེ་པོ་ཅིག་ཡིན་དུས་དེ་སྒོམ་རྒྱབ་ས་དེ་ལ་ད་ནམ་རྒྱུན་གྱི་སོ་སོ་མཆོད་བཤམས་འདྲ་བོ་ཅིག་ཡོད་པ་ཡིན་ན། མཆོད་བཤམས་དེ་ལ་དངོས་གནས་བྱས་ན་མཆོད་བཤམས་ནང་ལ་ལྷ་འདྲ་མི་འདྲ་མང་པོ་དེ་བཞག་དགོས་ཟེར་ཡོད་མ་རེད། ད་བཞག་ན་སོ་སོ་འདོད་པ་རེད་བ། ད་ཡིན་ན་ཡིན་གཅིག་མིན་གཅིག་དགོས་ཡས་དེ་སྐུ་གསུང་ཐུགས་རྟེན་ཟེར་ནམ་རྒྱུན་ང་ཚོ་ལབ་བསྡད་ཡས་དེ། སངས་རྒྱས་དྲན་ཡས་ཀྱི་སངས་རྒྱས་ཀྱི་སངས་རྒྱས་སྐུ་མཚོན་ཡས་ཀྱི་སྐུ་གཅིག་བྱས། གསུང་མཚོན་ཡས་ཀྱི་ཨ་ནི་མཆོད་རྟེན་གཅིག་བྱས། མ་རེད། ཐུགས་མཚོན་ཡས་མཆོད་རྟེན་གཅིག་བྱས། གསུང་མཚོན་ཡས་ཀྱི་ཨ་ནི་དཔེ་ཆ་གཅིག་བྱས། ད་འདི་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། འདི་བྱས་བྱས། ཨ་ནི་སྦྱོར་བའི་ཆོས་ཟེར་དེ་བྱེད་དགོས་རེད། ད་འདི་སྐབས་ལ་བྱུང་བ་ཡིན་ན། ད་འདི་ཚོ་མང་པོ་ཅིག་ཞིབ་ཅིག་བཤད་ཀྱི་བསྡད་ན་ང་ཚོ་མགོ་རོགས་འདྲ་ཅིག་མེད་འགྲོ་བསམ་གྱི་འདུག་རེད་བ། ཨ་ནི་དེའི་རྗེས་དེ་ལ་ག་རེ་ཟེར་དགོས་རེད། ད་ཐུན་དངོས་སུ་བསྒོམ་པའི་སྐབས་ལ། དངོས་གཞི་སྐབས་ལ་ཟེར་བ་རེད། ད་དངོས་གཞི་སྐབས་ལ། རེད་བ། ཐུན་གྱི་མགོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བླ་མ་གསེར་གླིང་པའི་རྣམ་ཐར་ནང་བཞིན་བྱས་ནས། སོ་སོ་བསྡད་ས་དེ་གཙང་མ་བཟོ་ཡས་དང་དེ་ནས། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ང་ཚོ་ནམ་རྒྱུན་ལབ་བསྡད་ཡས་དེ་རེད་བ། གནས་ཁང་ཇི་ལྟར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་མཆོད་པ་གཡོ་མེད་པར་བཀོད་པ་ལེགས་པར་མཛེས་པར་བཤམས་པ་ཟེར་ད་འདུག་ཅེས་ཡོད་རེད། དེ་ཚོ་བྱས། ཨ་ནི་མཎྜལ་ཕུལ། རེད་བ། འདུག་བྱས། ཨ་ནི་དངོས་གཞི་སྐབས་སུ། དངོས་གཞི་སྐབས་སུ་ད་དེ་གལ་ཆེ་ཤོས་དེ་རེད། དངོས་གཞི་སྐབས་སུ་ག་རེ་བསམ་བློ་བཏང་དགོས་ཟེར་ན། ད་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ། སོ་སོའི་སེམས་ཀྱིས་ཡེངས་ནས་སེམས་དེ་གཞན་དག་ཅིག་སྒང་ལ་ཅག་ཅག་ཅིག་བཏང་། རེད་བ། རང་སེམས་ཀྱི་གཞན་དབང་དུ་སོང་། རེད་བ། སེམས་དེ་ཡང་ཉོན་མོངས་ཀྱི་དབང་དུ་སོང་། དེ་ལ་བརྟེན་ནས་ནི་ང་ཚོ་སྡུག་བསྔལ་མང་པོ་ཅིག་དང་འཁོར་བར་བསྡད་དགོས་ཀྱི་ཆགས་པ་ཡིན་ཙང་། ད་ནས་བཟུང་སྟེ་ད་ག་རེ་བྱེད་དགོས་ཟེར་ན། སེམས་འདི་རང་གི་དབང་དུ་འགྲོ་བ་ཞིག་ད་འདི་གནད་འགག་ཆེན་པོ་རེད། འདི་ངས་ཡང་བསྐྱར་ཅིག་ཞུས་ན། ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་རང་སེམས་ཀྱི་དབང་དུ་གྱུར་ཟེར་བ་རེད། སེམས་ཀྱིས་ག་པར་བཏང་ན་དེ་མ་གཏོགས་ཀྱི་སོ་སོ་ལ་ཀོན་ཊོལ་ཁྱོན་ནས་བྱེད་ཐུབ་ཡོད་མ་རེད། ད་དྲང་པོ་བཤད་ན། དཔེ་ཅིག་དཔེ་ཆ་ར་ཅིག་ལྟ་བྱེད་དགོས་བསམ་ན་ཡང་སེམས་ཀྱི་ནང་ལོགས་ནས་ད་ཡང་ཆ་གཅིག་འཆམ་འཆམ་འགྲོ་གི་མེད་འགྲོ་བསམ་ན་ཡང་སེམས་ཀྱིས་བཀའ་བཏང་ནས་ལངས་ནས་འགྲོ་ཤག་རེད་བ། དཔོན་པོ་དེ་སེམས་རེད་ད། སྤྱིར་བཏང་དཔོན་པོ་དེ་སེམས་ཡིན་ན་སྐྱོན་གང་ཡང་ཡོད་མ་རེད་དེ། ད་ལྟ་ང་ཚོ་དེ་རང་སེམས་ཀྱི་དབང་དུ་གྱུར་ཟེར་ཏེ་དབང་དུ་གྱུར་མཁན་སེམས་དེ་རྣམ་དཔྱོད་ཞེ་དྲག་མེད་བསྡད་མཁན། ཤེས་རབ་ཞེ་དྲག་མེད་བསྡད་མཁན་རེད་བ། ཉོན་མོངས་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་དབང་དུ་སོང་ན་ཨ་ནི་ཉེན་ཁ་ཆེན་པོ་ཡིན་ཙང་རང་སེམས་ཀྱི་དབང་དུ་གྱུར་ན་ཡག་པོ་མ་རེད་ཟེར་རྒྱུ་མཚན་དེ་རེད། རང་སེམས་ཀྱི་དབང་དུ་གྱུར་ན་ཟེར་གྱི་སེམས་དེ་ཡང་དགེ་བ་དང་བྱང་ཆུབ་སེམས་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲ་ཡག་པོ་ཡོད་མཁན་ཅིག་ཡིན་ན་ད་ཨ་ནི་དགོས་རེད། སེམས་དེ་གི་དབང་དུ་འགྲོ་ན་ཡག་ཤོས་རེད། ད་ད་ལྟ་ང་ཚོ་དེ་སེམས་རང་སེམས་ཀྱི་དབང་དུ་གྱུར་ཟེར་ཏེ་སེམས་དེ་གཙོ་བོ་ཁོ་དགེ་བའི་གི་ཆ་མི་འདུག་ད་ཟེར་དགོས་མ་རེད། དེ་ཡིན་ན་གཙོ་བོ་བླང་དོར་མི་ཤེས་མཁན་རེད་བ། ཅིག་རང་རྐྱང་རྐྱང་བསམ་བློ་བཏང་བསྡད་མཁན། གཞན་ལ་བསམ་བློ་བཏང་མ་ཤེས་མཁན། ད་དེ་འདྲས་ཀྱི་སེམས་ཐབས་སྐྱོ་པོ་ཅིག་དེའི་དབང་དུ་འགྲོ་བསྡད་དུས་ཨ་ནི་ཁོ་རྒྱལ་ཁབ་ཅིག་གི་དཔོན་པོ་སྡུག་ཅག་གདུག་རྩུབ་ཅན་ཅིག་འཁེལ་སོང་། ཨ་ནི་མི་སེར་ཚང་མ་སྡུག་ལ་སྦྱར་ཡིན་ནང་བཞིན་རེད་བ། དེ་འདྲས་དེ་འདྲས་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད། ད་དེ་འདྲས་བཟུང་དེ་འདྲས་དེ་འདྲས་ཡིན་ཙང་ད་ད་ནས་བཟུང་སྟེ་སེམས་དེ་རང་གི་དབང་དུ་ཡོད་པ་བྱས་ནས། རེད་བ། སེམས་ད་གིན་སེམས་ངན་པ་ད་ཆོས་བྱེད་ཟེར་དོན་དག་འདི་རེད་ད། ད་གིན་སེམས་དེ་སོ་སོ་སེམས་དེ་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་གི་དེའི་དབང་དུ་གྱུར་ཏེ་ཡོད་ན། ད་ད་ལྟ་བར་དུ་དུག་དེ་གི་དབང་དུ་གྱུར་བ་དེ་སོ་སོ་ཧ་གོ་བ་བྱས་ནས་ད་ད་ནས་བཟུང་སྟེ་ཨེ་ནི་རང་གི་སེམས་དེ་གཙོ་བོ་ད་བྱམས་པ་དང་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ད་དེ་གི་དབང་དུ་གྱུར་ཐུབ་པ་བྱས། ནམ་རྒྱུན་ངས་སྤུ་གུ་ཆུང་ཆུང་ད་སྤུ་གུ་ཆུང་ཆུང་ཟེར་རང་ད་མ་རེད་དོ། ལོ་གཞོན་པ་ཚོ་ལ་འདི་ནང་ཆོས་འགྲེལ་བཤད་རྒྱབ་དུས་ངས་འདི་ལབ་བསྡད་ཀྱི་ཡོད། ཏོག་ཙམ་ཕན་གྱི་ཡོད་བཟོ་འདྲ་བོ་ཅིག་འདུག Political party ཆབ་སྲིད་ཚོགས་པ་གཉིས་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་། ཚོགས་པ་གཅིག་དེ་ཨེ་ནི་ཉོན་མོངས་ཀྱི་ཕྱོགས་དེ་རེད། ཚོགས་པ་གཅིག་དེ། ཚོགས་པ་གཅིག་དེ་དགེ་བའི་ཕྱོགས་དེ་རེད། ད་ཉོན་མོངས་ཕྱོགས་དེ་གི་President དང་Prime Minister འདྲ་བོ་གཉིས་ཡོད་རེད་བ། འོ་དེ་སུ་རེད་ཟེར་ན། President འདྲ་བོ་དེ་རང་གཅེས་འཛིན། རང་རྐྱང་རྐྱང་མ་གཏོགས་བསམ་བློ་བཏང་མི་ཐུབ་མཁན་དེ། Prime Minister འདྲ་བོ་དེ་མ་རིག་པ་ཟེར་དེ་རེད། རེད་བ། བདེན་པར་མ་གྲུབ་ན་ཡང་བདེན་པར་གྲུབ་པ་འཛིན་བསྡད་མཁན་གྱི་ཕྱིན་ཅི་ལོག་གི་བློ་འཛིན་བསྡད་མཁན་བློ་ཅིག་ཡོད་རེད་བ། འོ་འཁོར་བའི་རྩ་བ་ཡིན་ལབ་ཀྱི་ཡོད་བ། འཁོར་བའི་རྩ་བ་མ་རིག་པ་རེད་ཟེར་གྱི་ཡོད་བ་ང་ཚོ། དེ་གཉིས་ཀྱི་དབང་དུ་གྱུར། ཨེ་ནི་ཁོ་གཉིས་འོག་ལ་རྒྱབ་སྐྱོར་བྱེད་མཁན་དེ་ལ་དེ་ནས་རྦད་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ད་མང་པོ་ཞེ་པོ་ཅིག་རེད་བ། དེ་ཚོ་ཁོང་ཚོ་གི་ད་པར་ཊི་རེད། དེའི་པར་ཊི་དེ་ཐོབ་བསྡད་ཡོད་རེད་ད་ལྟ། དེའི་པར་ཊི་དེ་ཨིན་ཇི་སྐད་མ་སོང་ན་landslide majority ཁོང་ཚོ་ཐོབ་ནས། ད་ལྟ་ང་ཚོ་ཀླད་པའི་ནང་ལོགས་ལ། brain ནང་ལོགས་ལ་རེད་བ། རང་གཅེས་འཛིན་དང་མ་རིག་པ་གཉིས་ཀྱི་རྦད་དེ་ཁོ་གཉིས་ཀྱི་སྲིད་འཛིན་དང་སྲིད་བློན་འདྲ་བོ་ཅིག་བྱས་ནས་ང་ཚོ་གི་headquarter of our brain ཟེར་གྱི་ཡོད་ང་ཚོ། ཁོ་ཚོ་སླེབས་ནས་ཨ་ནི་རྐང་བརྐྱངས་ལག་བརྐྱངས་བྱས་ནས་སུ་གང་ཁོ་གཉིས་ཁོ་ཚོ་ལ་ཅེ་ལེན་བྱེད་མཁན་ཡོད་མ་རེད། དེ་ལ་བརྟེན་ནས་ཨ་ནི་ང་ཚོ་སྡུག་བསྔལ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་རིང་ང་ཚོ་ཆོས་བྱེད་ཟེར་དུས། ད་ང་ཚོ་ཨིན་ཇི་སྐད་མ་སོང་ན་enough is enough ལབ་དགོས་ཀྱི་ཡོད་རེད་ད། ད་ཁྱོད་རང་རང་གཅེས་འཛིན་དང་མ་རིག་པ་དེ་ལ་སོགས་པའི་ཉོན་མོངས་ཁྱེད་རང་ཚོས་ད་ལྟ་ང་ཚོ་ད་དངོས་གནས་དྲང་གནས་enslaved us ང་ཚོ་ཚེ་གཡོག་འདྲ་བོ་ཅིག་བསྐུལ་ནས་རེད་བ། སྡུག་བསྔལ་ཞེ་པོ་ཅིག་སྦྱར་བྱུང་ཟེར། ད་ཡིན་ན་ཚོད་ཟིན་སྡུག་ཚོད་ཟིན་ལབ་དགོས་རེད་ད། སྡུག་ཚོད་ཟིན། ད་ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་རེ་ཞུས། དཔེ་ཆ་ར་ཏོག་ཙམ་ཀློག་ད་ངས་ཏོག་ཙམ་ངོ་ཤེས་སོང་ཁྱོད་སུ་ཡིན་མིན། ད་ཁྱོད་ངའི་རྩ་ལ་བསྡད་ས་མེད། Get lost ལབ་དགོས་རེད་ད། ད་བརླག་རྒྱུགས། ད་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་འདི་ཚོ་དེ་བ་ད་མི་འདྲ་བོ་ཅིག་ཡིན་ན་སླེབས་པའི་ཆ་བཞག་པ་ཡིན་ན། ད་political party ཡག་ག་དེ་ཕྱོགས་ལ་ག་རེ་ཟེར་ན་དཔོན་པོ་འདི་སུ་རེད་ཟེར་ན། ཨ་ནི་དཔོན་པོ་འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་རེད། བྱང་ཆུབ་ཀྱི་སེམས་འདི་ད་གིན་རང་གཅེས་འཛིན་གྱི་ཁ་གཏད་བཅག་མཁན་འདི་བྱས། སྟོང་ཉིད་རྟོགས་པའི་ཤེས་རབ་འདི་ མ་རིག་པ་དེ་ཁ་གཏད་བཅག་མཁན་བྱས། ཁོ་གཉིས་སྲིད་འཛིན་དང་སྲིད་བློན་བསྐོ་གི་ཡིན་ཟེར་ད། ཨ་ནི་ཁོ་གཉིས་ལ་རོགས་པ་བྱེད་མཁན་གྱི་ད་སྙིང་རྗེ་དང་དེ་ནས་ཕར་ཚུར་བརྩེ་བ་དང་བཟོད་པ་དང་ད་ཕར་ཕྱིན་དྲུག་དང་10་ལ་སོགས་པ་དང་། རེད་བ། དེ་འདྲ་དེ་བྱེད་ཀྱི་ཡིན། ད་དེ་ཡག་པོ་ཡོང་བའི་ཆེད་དུ་ངས་ད་སྔོན་མ་ཡིན་ན་ང་mindless ཞེ་དྲག་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ངས་mindful meditation, conscientiousness ད་མང་པོ་ལབ་ཡོད་དོ། དྲན་པ་ཤེས་བཞིན་བག་ཡོད་དེ་ཚོ་བསྟེན་གྱི་ཡིན། སྐལ་བཟང་ལགས་ངས་དུས་ཚོད་ཟིན་སོང་ན་ཁྱེད་རང་ང་ཅིག་བརྡ་ཅིག་བཏང་ཨ།